སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་འབྲུག་རྒྱལ་ཁབ་ནང་ག་ཚར་མང་པོ་རང་བྱོན་གནང་མ་མ་ཚད་པ། ལྷག་པར་དུ་བཀྲ་ཤིས་སྒང་རྫོང་ཁག་ག་ཚར་ཕྱིས་བྱོན་གནང་མ་ག་རྣམ་ཐར་མདོར་བསྡུས་ཙམ་ཞུ་ལི་འགོ་བཙུགས་པ་དང་སྟབས་ཐུར། སྙན་གསན་གནང་མཁན་སྐུ་དྲིན་ཆེ་རིན་ཆུང་གསུམ་པ་ག་སེམས་ཁ་དེང་གི་རང་སྐུ་གཟུགས་བཟང་པོ་ཨ་ནི་ཞུ་ལེ། ནི་ཐེངས་དང་པ་བཀྲ་ཤིས་སྒང་ག་ཕེབས་བསུ་ཞུ་བ་ནང་གི་ལེའུ་དང་པ་ཞུ་ལི་འགོ་བཙུགས་ནི་ལ། ཨུ་རྒྱན་གུ་རུ་རིན་པོ་ཆེ་མཆོག་ག་རྒྱལ་ཚབ་འགྲོ་ཕན་ཆོས་འབྱུང་ལོ་ཙཱ་བ་ག་རྣམ་འཕྲུལ། སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་མཆོག་དགུང་ལོ་35་པང་ཞལ་ལ་ཁམས། སྤྱི་ལོ་1937་གནམ་ལོ་མེ་གླང་ལོ་ག་སྤ་རོ་སྟག་ཚང་ག་ཕུར་པ་གནམ་ལྕགས་སྤུ་གྲི་ག་སྒྲུབ་ཆེན་ཚོགས་གནང་མི་ག་བྱོན་གནང་མ་ལ། དབུ་ནག་སྒང་ག་དགུང་ལོ་5་པང་བཞེས་མཁན་རིགས་སྲས་གདུང་འཛིན་འཕྲིན་ལས་ནོར་བུ་རིན་པོ་ཆེ་མཆོག་པོ་སྐྱབས་རྗེ་སྟབས་ཐུར་རྣམ་གཉིས་སྟག་ཚང་གནས་ཆེན་ག་སྒྲུབ་ཆེན་གསུང་ཆོག་ངམ་རང་མཛད་གནང་མ་ལ། ནོང་ཐུར་དག་པ་ཆོ་ག་སྤྱན་འདྲེན་རིན་པ་སྒང་ག་གདུང་སྲས་མཆོག་ལྷ་ཁང་བིས་ཀ་སྐུ་ཚེ་གནང་ནི་བཞུགས་ཆོག་ལ་ཁམས། གདུང་སྲས་མཆོག་གིས་ཡབ་རིན་པོ་ཆེ་ལ་ཡབ་རིན་པོ་ཆེ་ལ་ཡབ་ཀ་སྐུ་དྲིན་བག་བྱོན་གནང་མ་ལ་བདག་ནི་གསུང་གི་ཤུགས་གནང་མ་ཁམས། ཡབ་རིན་པོ་ཆེ་མཆོག་གིས་ག་ད་གཟིགས་ནི་བཀོད་པ་སོང་ངོ་སྐུ་དྲིན་མང་གི་བ་གུ་རུ་རིན་པོ་ཆེ་མཆོག་ག་དབུ་ག་འདུག་སེ་ནི་མཁའ་འགྲོ་མ་དང་རིག་འཛིན་ལྷ་ཚོགས་སྨུག་པ་སྤུབས་པ་ལྟ་བུ་གུ་རུ་རིན་པོ་ཆེ་མཆོག་དངོས་སུ་བྱོན་མ་གཟིགས་པ་ག་ཡབ་རྗེ་དམ་པ་མཆོག་གི་བུ་རང་སྣང་དུ་གཟིགས་པ་ཙམ་མ་གཏོགས་ཚོགས་གྲལ་ག་བཞུགས་མཁན་བག་གི་སྐུ་དྲིན་བག་ཨོ་རྒྱན་བྱོན་མ་ཡ་བདག་ནི་བཀའ་དྲིན་ཞུ་ག་ཙམ་མ་གཏོགས་མིག་གིས་དངོས་སུ་མཇལ་བའི་ག་སྐལ་བ་མ་མྱོང་པ་ལ། ཡབ་རྗེ་མཆོག་གིས་གདུང་སྲས་མཆོག་ག་ཐུགས་བརྩེ་བ་ཐུང་གི་ཞལ་འཛུམ་དང་བཅས་ཕྱག་ག་རྡོ་རྗེ་དང་དྲིལ་བུ་སྤྱན་འདྲེན་ག་དར་སྣ་བསྣམས་ནི་དབུ་ག་ཨུ་རྒྱན་པད་ཤག་བཞེས་ནི་གསུང་ཆོག་བྱིན་འབེབས་གདངས་དབྱངས་དང་བཅས་པ་ཐུང་གི་གནང་ནི་འགོ་བཙུགས་པ་ལ། བདུན་སྐྱབས་རྗེ་མཆོག་དང་ཨུ་རྒྱན་གུ་རུ་རིན་པོ་ཆེ་མཆོག་མཁའ་འགྲོ་དག་གི་བ་དང་སྟབས་ཐུར་སོང་ངོ་དང་སོང་ངོ་རུམ་ནི་གསུང་འདི་མཛད་གནང་མ་ལྟ་བུ་རང་གུ་རུ་རིན་པོ་ཆེ་མཆོག་གི་གསང་བ་ཡེ་ཤེས་ཀྱི་དབང་ཆེན་འདི་སྐབས་དབུ་ནག་སྒང་ག་བསྐུར་གནང་སྟེ་གི་སྣང་སྲིད་ལྷ་འདྲེ་ཐམས་ཅད་དབང་དུ་བསྡུས་ནི་འགྲོ་བ་ཟབ་གཏེར་ག་བསྟན་པ་ཕྱོགས་མཐར་རྒྱས་པའི་ག་རྟེན་འབྲེལ་ག་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དམིགས་འཛིན་གྱི་གཏེར་ཁ་མང་པོ་གཏེར་གནང་མ་གི་བ་ལ། ལྷག་པར་དུ་དགོངས་གཏེར་ཕུར་པ་སྤུ་གྲི་རིགས་ཕུང་ག་བཀའ་བབས་གནང་མ་གི་བ་ལ། སྟག་ཚང་ག་སྒྲུབ་ཆེན་འདྲེན་ནི་གནམ་ལོ་ས་རྟ་ཤར་ནི་སྤྱི་ལོ་1938་ལོ་ག་སྐྱབས་རྗེ་མཆོག་རྒྱ་གར་ཨ་སམ་གོ་ཧ་ཊི་གི་རྩ་ཆུང་དྲུང་མཇལ་དན་གོ་ད་མ་ད་ཁན་ཕྱི་ནང་རྣམ་གཉིས་བསམ་གྲུབ་ལྗོངས་མཁར་གྱི་འབྲུག་ཤར་ཕྱོགས་བཀྲ་ཤིས་སྒང་ག་བྱོན་གནང་མ་ལ། ནི་ལེའུ་དང་པ་ཨམ་ཐུ་ཞུན་ཆུ་མ་དང་སྟབས་ཐུར་ནི་ལས་རིམ་ཅོ་ཁན་ནི་བསྟན་རྡོ་རྗེ་འཆང་གི་ཧང་གི་བཀའ་དྲིན་ཆེ་ཨ་ནི་ཞུ་ལེ།